ལྷན་རྒྱས་ཚང་མ་ལོ་ལ་ཞུ་བ་བདེ་ལེགས། Good morning། མ་མཇལ་ཡུན་རིང་སོང་། ཨ་ནི་ཚང་མ་ལོ་སྐུ་གཟུགས་བདེ་ཐང་ཡོད་ཤག་རེད། ཨ་ནི་དེ་རིང་རྒྱ་གར་གྱི་དུས་ཆེན་བི་ཤྭ་ཀརྨ་པུ་ཇ། ཨ་ནི་ད་ལྟ་ང་ཚོ་ར་ཝང་ལ་ནང་ལོགས་ལ་ཁ་ལོ་བ་ཚང་མ་ཡ་གི་འཛོམས་ཡ་རེད། ཨ་ནི་ཚང་མ་ལོ་ལ་ཏིང་གི་ཏིང་གི་བྱེད་དགོས། ཨོ་ད་ང་ད་ལྟ་ནང་ནས་མར་ཐོན་ཡིན། སྦག་སྦག་འཁྱེར་འགྲོ་ཡིན་པ། ཨ་ནི་དེ་རིང་ལྕགས་ཀྱི་ལྕགས་ལ་ཆོས་བྱེད་ཡ་རེད་ཤག་ཨ་ནི་གནམ་གཤིས་འདི་གམ་གནམ་གཤིས་ཡག་པོ་མི་འདུག་རྒྱ་ཤ་དང་པོ། ད་ལྟ་ངས་སྦག་སྦག་འདི་རུ་བཞག་ཡིན། ནང་ལོགས་ཆར་པ་རྒྱག་རོགས། ཚང་མ་རླན་པ་ཆགས་ཤག་ཨ་ནི་བོད་རྒྱལ་དར་རེད། ཨ་ནི་ངེད་ཀྱི་སྦག་སྦག་མདུན་ལ་ངེད་ཀྱི་ཕི་རི་ཊི་བེཊ་ལེན་ཁྲིད་ཡོད། ཨ་ནི་ད་ལྟ་འདི་འདྲའི་འགྲོ་ཞིག་མོ་ཊ་སའིཀལ་དེ་ཞེ་དྲག་ཆེ་མེད། ཨོ་ད་ལྟ་བོད་པ་དེ་ཚོ་གི་མོ་ཊ། ཚང་མ་དེ་ངའི་སྦག་སྦག་དེ། ད་ད་ལྟ་ཕར་འགྲོ་རེད། དེ་པུ་ཇ་བྱེད་པ་འགྲོ་རེད། ད་ང་ཁ་བཏགས་ཅིག་ཉོ་ག་འགྲོ་ཡིན། ཁ་བཏགས་ནང་ལ་ཁ་བཏགས་འཁྱེར་མི་འདུག་ད་འདི་ང་ཚོ་མཉམ་འབྲེལ་གྱི་ཚོང་ཁང་། ཨོ་ལྷན་རྒྱས་ཚང་མ་ལོ། ད་ད་ལྟ་དེ་ང་ད་ལྟ་དེ་ཆོས་བྱེད་ས་དེར་སླེབས་ཡོད། ཨ་ནི་བོད་པ་གི་ཁ་ལོ་བ་ཚང་མ་དེ། ད་མོ་ཊ་དེ། ངའི་སྦག་སྦག་དེ་དང་མོ་ཊ་ཞེ་པོ་ཡོད་ད་དེ། དེ་ཚང་མ་ད་བོད་པ་ཁ་ཅིག་མོ་ཊ། ཨོ་ད་དེ། ད་མོ་ཊ་ཚང་མ་གྲ་སྒྲིག་བྱས་ནས་བཞག་བཞག་དེ། ད་འདི་ཚང་མ་བོད་པ་མོ་ཊ་རེད། ད་བཞག་ས་མེད་ནས་འདི་རྒྱབ་ལོགས་ལ་ཡོད་རེད། འདི། ད་འདི་སྒང་པ་རྒྱབ་ལོགས་རེད། འདི། ངའི་སྦག་སྦག་དེ་རེད། ད་དེ། ད་མོ་ཊ་གང་ས་སླེབས་ས་དེ། ཁ་ཤས་ད་ད་ལྟ་ལས་ཀ་གི་སླེབས་ཐུབ་ཡོད་མ་རེད། འདི། ད་དེ། སྦྱིན་བདག་དེ་སྦྱིན་བདག་ལ་འདི་ཚོ། བློ་སྤོབས་པ་དེ། ད་ང་ཚོ་གི་ལ་དེ་སོ། ད་དཀོན་མཆོག་གསུམ་ཞུ་བྱེད་ཀྱི་འདུག་ད་དེ། ད་དཀོན་མཆོག་ཨིན་ཇིན་ཚོ་ཞུ་འདུག་ད། ཨིན་ཇིན་དེ་ལྷག་དགོས་ཡང་། དེ་ལྟ་དང་ང་ཚོ། དེ་མོ་ཊ་གཉིས་གསར་པ་དེ་མ་རེད། མོ་ཊ་རྙིང་པ་ལས་ཅི་ད་ཡ། དམར་པོ་དེ་ལས་དེ་ཅི་ད་ཡ། དམར་པོ་དེ་ཡ་མེད་རེད་ཤག་ཁོ་ཨག་ས་ཡོད་ས་རེད། དེ་ཚང་མ་བོད་པ་མོ་ཊ་རེད། དེ་ཨི་ཀོ་བོ་ལེ་རོ། ད་དེ་ཚང་མ་བོད་པ། ཨ་ནི་ཊེག་སི་དེ། འདི་དབང་རྒྱལ་ག་ཅི་རེད། ཨ་ནི་དེ་མོ་ཊ་ཆེ་སར་བིས། སར་བིས་མོ་ཊ། དེ་ནས་དེ་ཨ་ཅག་འོང་པ་ག་ཅི་མོ་ཊ་རེད། ཨ་ནི་ང་ཚོ་ཌྲའི་ཝར་སོང་། ཁོང་གི་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད། ཨ་ནི་ཨི་ནོ་ཝ། ཨི་ནོ་ཝ་དེ། དེ་ཚིག་རྒྱན་ཚེ། འདི། རྡོ་རྗེ་རྣམ་རྒྱལ། ཨ་ནི་འདི་ཀླུ་རྒྱལ་ལགས། ཨ་ནི་འདི་ཚང་མ་མོ་ཊ། ད་ ང་ཚོ་ཁ་ལོ་བ་གི་གྲལ་སྒོ་རྙིང་པ། ད་ང་ཚོ་དེ་བི་ཤྭ་ཀརྨ་པུ་ཇ་རེད་ད་དེ་རིང་། དེ་རིང་། ཆེ་ཆེ། ཐེ་ཐེ་མོ་ཨོ་ད་བི་ཤྭ་ཀརྨ་པུ་ཇ་ད་ཚར་སོང་། ད་དེ་ཚང་མ་ལོག་འགྲོ་འདུག་དེ། ད་པུ་ཇ་ཚར་སོང་། ཨ་ནི་མོ་ཊ་དེ། ད་ལྟ་པུ་ཇ་ག་འདྲ་བྱུང་སོང་ཚོགས་གཙོ་ལགས། ཚོགས་གཙོ་ལགས། བཀྲ་ཤིས་བདེ་ལེགས། པུ་ཇ་ག་འདྲ་བྱུང་སོང་ད། ད་དེ་རིང་པུ་ཇ་དཔེ་མི་སྲིད་ཡག་པོ་ཆགས་སོང་། ལགས། ང་ཚོ་གི་ཁ་ལོ་བ་ཚོགས་གཙོ་བསྟན་ཆོས་འཕེལ་ལགས། ཆར་པ་རྒྱག་སོང་། རང་དབང་ལགས་ལ་ཆར་པ་རྒྱག་སོང་། ཨ་ངའི་སྦག་སྦག་དེ། ད་མོ་ཊ་ཚང་མ་ལོག་འགྲོ་གི་འདུག་ཁྱོད་མར་འགྲོ་གས། པ་ལ་ཛ་འགྲོ། ང་ཚོ་རྒྱ་གར་གྱི་འགྲོ་ཡོང་གི། ཨོ་ཨ་ཅེ།